ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་དྲ་བརྙན་ལེ་ཚན་གསན་གཟིགས་གནང་མཁན་ཡོངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལ་ཡ་ཉེ་ཆར་རང་འཛིན་བཟུང་བྱས་པའི་གཞས་པ་སྐལ་བཟང་ཡར་འཕེལ་ལགས་ཀྱི་སྐོར་ལ་ཡ་གནས་ཚུལ་ཞིབ་ཕྲ་ཅིག་ཞུ་ཡ་ཡོད། བོད་པ་ཚོ་ང་ཚོ་ཡུལ་ལྗོངས་བོད་སྐད་བཤད། བོད་ཀྱི་སྐད་དང་ཡི་གེ་སྦྱོང་བའི་འོས་འགན་ང་ཚོ་ཡོད། བོད་པ་ཚོ། སྐལ་བཟང་ཡར་འཕེལ་ལགས་ནི་བོད་མདོ་སྨད་ཀན་ལྷོ་ཁུལ་རྨ་ཆུ་རྫོང་ནས་ཡིན་ཞིང་། ད་བར་ཁོང་གིས་གླིང་གེ་སར་རྒྱལ་པོའི་ཕ་ཡུལ་དང་དགུང་ནས་འབྲུག་གྲགས་བྱུང་། དེ་བཞིན་གཡུ་འབྲུག་སྔོན་མོའི་འཁྱུག་རྩལ་ལ་སོགས་པའི་ཆེད་སྒྲིག་གི་སྒྲ་ཐག་དང་སྐད་འཁོར་མང་དག་ཅིག་བཏོན་གནང་འདུག། གཞས་པ་སྐལ་བཟང་ཡར་འཕེལ་ལགས་ནི་སྔ་ལོ་2012་ལོའི་བོད་ཟླ་10་པ་དང་11་བཅས་སུ་བོད་རིགས་ཡོངས་ནས་ཕ་སྐད་གཙང་མ་ཤོད་པར་བསྐུལ་ནས་ཁ་བའི་མེ་ཏོག་ཞེས་པ་བསྡུས་ཏེ་བོད་པ་ཚོ་ཞེས་པའི་གླུ་གཞས་ཅིག་བླངས་གནང་ཡོད་སྟབས། རྒྱ་གཞུང་གིས་ཁོང་ལ་ཡ་ཆབ་སྲིད་དང་འབྲེལ་བ་ཡོད་པ་ཉེས་འཛུགས་བྱས་ནས་ཟླ་བ་སྔོན་མའི་ཕྱི་ཚེས་14་ཡས་མས་སུ་ཁོ་རང་ལྷ་ས་ནས་འཛིན་བཟུང་བྱས་འདུག། ད་ལྟའི་ཆར་ཁོ་རང་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་གི་ནང་ལ་ཡ་བཙོན་འཇུག་བཀག་ཉར་བྱས་ཡོད་པ་རེད། ཆབ་སྲིད་བཙོན་ཟུར་ལྷ་མོ་སྐྱབས་ལགས། ད་གཞས་པ་སྐལ་བཟང་ཡར་འཕེལ་ལགས་དང་འབྲེལ་བའི་གི་གནས་ཚུལ་མཁོ་སྤྲོད་གནང་མཁན་ཐོག་མ་ཁྱེད་རང་ཆགས་ཀྱི་འདུག། ད་སྐལ་བཟང་ཡར་འཕེལ་ལགས་འཛིན་བཟུང་བྱས་ནས་ཟླ་བ་གཅིག་འཁོར་འགྲོ་གི་འདུག། ཁོ་རང་གི་སྐོར་ལ་ཡ་གནས་ཚུལ་གསར་པ་དེ་འདྲ་ཤེས་རྟོགས་བྱུང་ཡོད་ན། ད་གནས་ཚུལ་གསར་ར་འདྲ་བོ་དམིགས་བསལ་གི་ད་ཁོང་རང་ཅིག་འབྲེལ་བ་འདྲ་བོ་ཞིག་ད་དེང་སང་ཡོད་རྒྱུ་སྐབས་དེ་ཁག་པོ་ཞེ་བོ་ཟིག་ག་ཐུག་ད་བོ་ཁ་ར། ཨ་རེད། ད་རེད། ཡིན་ན་ད་ང་ཚོ་འདི་ཡ་ད་ཅིག་ཁོ་དང་ཁོའི་ནང་མི་གང་འདི་ཡ་ད་གནས་ཚུལ་ཅིག་རྒྱུས་ལོན་འགྲོ་ཡིན་ན་དེང་སང་ནང་མི་སུ་ད་ཁར་སང་སྔོན་མ་བལྟས་ན་ཅིག་སེམས་ཁྲལ་ཅིག་ཆེ་རུ་འགྲོ་གི་ཟེར་ཡ་དེ་ཡང་དེ་འདྲ་གི་ཟིག་ཡོང་གི་འདུག། མ་ལྷག་པར་དུ་ཡང་ད་ཁོ་རང་གི་ཅིག་ཁོ་རང་མཐོང་ཡ་འདྲ་བོ་ད་ཐུག་ཡ་འདྲ་གི་ཅིག་གོ་སྐབས་འདྲ་བོ་ད་འདི་གི་གོ་རྒྱུ་བྱུང་མེད། ལགས་སེ། སྤྱིར་བཏང་ཁོ་རང་འཛིན་བཟུང་ལྷ་ས་ནས་བྱས་འདུག། སྐབས་དེ་དུས་འཛིན་བཟུང་ག་འདྲས་བྱས་ཡོད་མེད་དང་ཡང་ཅིག་འཛིན་བཟུང་མ་བྱས་པའི་སྔ་རོལ་གྱི་བརྒྱུད་རིམ་འདི་ག་འདྲས་ཆགས་འདུག་ན། ཨ་ནི་ད་སྤྱིར་བཏང་ཁོ་རང་ལྷ་ས་ན་ད་ཅིག་ཚོང་ལས་ཟིག་གཉེར་བསྡད་ཡོད་གི། འོ་འདྲ་གསུང་གི་འདུག་ར། ལགས་སོ། རེད། ད་དེ་ད་ཁར་སང་མ་འཇུས་ནས་སྔོན་ན་ཐེངས་ཁ་ཤས་ཟིག་བཀག་ཉར་བྱས་ཤག། འདྲི་རྩད་འདྲ་བོ་བྱས་ཤག་ར། ད་ཅི་ནོ་ད་ཕལ་ཆེར་འདི་བསམ་བློ་ཞིག་བཏང་ན་ཕལ་ཆེར་ལྷ་ས་གི་ཉེན་རྟོག་པ་ཡིན་པ་འདྲ། ཡིན་ན་ད་ཁར་སང་དངོས་སུ་འཛིན་བཟུང་བྱས་ནོ་འདི་ཁྲིན་ཏུའུ་ནས་ཡར་ར་ད་རྒྱལ་ཁབ་བདེ་འཇགས་ཚན་པ་ཡར་ར་ཡོང་ནས་དེ་ཡིས་ད་ཁོ་འཇུས་ཡི་ད་ར་ཁྲིན་ཏུའུ་ལ་ཁོ་ད་ཁྲིན་ཏུའུ། འོ་དེ་ཡིས་ད་སྐབས་ད་ཁོ་ཁྲིན་ཏུའུ་གི་བཀག་ཉར་ཁང་ཟིག་གི་ནང་ཁོ་ད་བཅུག་ཤག། འོ་དེ་འདྲ་ཟིག་རེད། ལགས་སོ་ལགས་སོ། སྤྱིར་བཏང་ནས་ད་ལྟ་སྐལ་བཟང་ཡར་འཕེལ་ལགས་ཁོ་རང་མི་ཅིག་གཤིས་ཀ་ག་འདྲས་ཅིག་ཡོད་རེད། ཡང་ཅིག་སྤྱི་ཚོགས་ནང་ལ་ཡ་གདེང་འཇོག་ག་འདྲས་ཅིག་ཡོད་རེད་ལགས། ད་སྤྱི་ཚོགས་ནང་བཤད་ན་སྤྱིར་བཏང་མདོ་སྨད་མ་ཡིན་པའི་ཁོ་ཅིག་ཀྱག་ཀྱག་གི་བཤད་ཟེར་ཁོ་ནོར་མཐོང་ཆེན་པོ་འདྲ་བོ་ད་ཅིག་མི་གི་དགའ་བོ་ཅིག་ཡོད་རེད། ད་ག་རེ་རེད་ཟེར་ན་ད་ཁོ་དཔེ་ཆུང་ཆུང་སྐབས་སུ་གི་ནི་གཞས་བཏང་ནས་ཟེར་གོ་ག། འོ་དེ་ཡ་ད་ཁོ་རང་ཆུང་ཆུང་སྐབས་གི་ནི་གཞས་བཏང་བ་ལ་དགའ་བོ་དེ་གི་ད་ཅིག་པི་ཝང་ང་དགའ་བོ་ཞེ་བོ་ཡོད་ནི་མི་ད་ན་དེ་ར། པི་ཝང་ལ། པི་ཝང་བ། འོ་དེ་བསམ་པ་ལ་ཅིག་སྐད་སྙན་པོ་ཡོད་རེད། དེ་ནི་ད་དཔེ་དེ་མི་མང་མང་པོ་ཟིག་གི་ཞེ་བོ་དགའ་བོ་ཅིག་འདུག། ད་ཁོ་ལ་ཅིག་འོ་ཁོ་ལང་ན་ཅིག་དེ་པའི་ཆུང་བ་ཟེར་ནི་འདྲ་བོ་ད་ཅིག་ཡང་ན་ཁུ་བྱུག་གཞོན་ནུ་ཟེར་ནི་འདྲ་བོ་དེ་འདྲ་གི་མིང་འདྲ་བོ་བཏགས་ཡི། དཔེ་ཅིག་སྟོན་གི་འདྲ་བོ་ཞེ་བོ་ཅིག་འདུག། མི་མང་གི་ཞིག་ད་ཁར་སང་ཁོ་ལང་ན་འཇུ་འཇོག་ཁོ་དེ་ན་ཅིག་ད་ང་ཚོ་འབྲེལ་བ་ཡོད་ནི་དེ་སུ་ར་ཅིག་ཁོ་འཇུ་འཇོག་ཁོ་དེ་དེ་ལ་ཅིག་དམིགས་བསལ་གི་ཁོ་ལ་ཅིག་འབྲེལ་བ་མེད་ནི་སུ་ན་ཅིག་སེམས་ཁྲལ་འདྲ་བོ་ད་ཅིག་དེ་ལ་ཅིག་ག་རེ་ཟེར་དགོས་ནི་འོ་དེ་འདྲ་འདྲ་བོ་ཅིག་འདུག། དེ་སི་གི་ད་ཅིག་མི་མང་གི་ནང་གི་ལྷག་པར་དུ་ང་ཚོ་ཅིག་ཆི་ཟེར་དགོས་ནི་རེད་གོ་གང་གི་མདོ་སྨད་དུ་འདི་ད་མ་ཡིན་པའི་ས་ཆ་མང་པོ་ཟིག་གི་ཁོ་ལ་ཅིག་དགའ་བོ་ཞེ་བོ་ཅིག་འདུག། འོ་དེ་འདྲ་ཟིག་རེད། ད་ཅིག་སྤྱི་ཚོགས་ནང་གདེང་འཇོག་འདྲ་བོ་ན་ད་ང་ཚོ་འདི་བསམ་བློ་བཏང་ན་དཔེ་ད་ཚད་མཐོན་པོ་ཅིག་འདུག་ཅེས་བཤད་ཀྱང་ན་མི་ཆོག་མི་འདུག། གཞས་པ་སྐལ་བཟང་ཡར་འཕེལ་ལགས་ནས་ལེན་གནང་པའི་བོད་པ་ཚོ་ཞེས་པའི་གླུ་གཞས་དེའི་ནང་ལ་ཡ། བོད་པ་ཚོ་ང་ཚོས་བོད་ཡིག་སྦྱོང་བོད་སྐད་བཤད། བོད་ཀྱི་སྐད་དང་ཡི་གེ་སྦྱོང་བའི་འོས་འགན་ང་ཚོར་ཡོད། བོད་པ་ཚོ་ང་ཚོས་མཐུན་སྒྲིལ་བྱེད་མཐུན་སྒྲིལ་བྱེད། མདོ་སྟོད་སྨད་བར་གསུམ་མཐུན་སྒྲིལ་བྱས་ཏེ་རྡོག་རྩ་ཆིག་སྒྲིལ་བོད་པ་ཚོ་ཞེས་གསུངས་གནང་འདུག། གཞི་རྩའི་ཁོ་རང་གི་ཕ་མིང་ལ་ཡ་མགོན་པོ་ཚེ་བརྟན་ལགས་དང་མ་མིང་ལ་མ་གོ་ཟེར་གྱི་འདུག། ཁོང་ད་ལྟ་རང་ལོ་38་རེད་འདུག་པ་དང་། སྐུ་ཟླའི་མཚན་ལ་ཡ་ཚེ་འཛིན་དཔལ་མོ་ལགས་དང་བུ་རང་ལོ་21་དང་19་སོན་པ་གཉིས་དང་དེ་བཞིན་གྱི་བུ་མོ་རང་ལོ་18་སོན་པ་གཅིག་བཅས་འདུག། བོད་པ་ཚོ་ང་ཚོ་བདེ་སྡུག་གླེང་བདེ་སྡུག་གླེང་། མ་འོངས་བོད་མིའི་མདུན་ལམ་བསམ་སྟེ་ང་ཚོའི་ཐུགས་བསམ་འཚོལ། བོད་པ་ཚོ་མ་འོངས་བོད་མིའི་མདུན་ལམ་བསམ་སྟེ་ང་ཚོའི་ཐུགས་བསམ་འཚོལ། བོད་པ་ཚོ། བྱེད། དུས་རབས་གསར་པའི་